ཨོ་ཀེ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་རེ་བྱེད་རེད། དེ་རིང་ང་ཚོ་པྲོ་ཇེཀ་བྱེད་ཡ་རེད། སའེན་སི་ག་ཅི། སའེན་སི་པྲོ་ཇེཀ་ག་རེ། སའེན་སི་པྲོ་ཇེཀ། ཇུ་ཏ་ཅིག་གོན་ནས་སི་པིཌ་དང་ཊའིམ་སེ་ཀེན་ཌ་ཚང་མ་ལྟ་ཡ་རེད། དེ་ཚོ་འཛིན་གྲྭ་ག་ཚོད་རེད། འཛིན་གྲྭ། འཛིན་གྲྭ་དགུ་པ་རེད། སློབ་ཚན་ག་རེ་སྦྱང་དགོས་རེད། སའེན་སི། ཕི་ཟིག་ཕི་ཟིག། ཕི་ཟིག་སི། ཨོ། ཨ་ལེ། ཕི་ཟིག་སི་ནང་ནས་ག་རེ། ཕི་ཟིག་ནང་ནས་དེ་སི་པིཌ་དང་ཊའིམ་སེ་ཀེན་ཌ་དེ། ཨ་ལེ། ད་དེ་རིང་ག་རེ་བྱེད་རེད། ད་པི་ལན་ག་རེ། ད་ང་ཚོ་པི་ལན། དེ་རིང་ང་ཚོ་པི་ལན་དེ་ག་རེ་ལབ་ན་ར། རྒྱུག་ཤར་ལེན་ཡ་རེད། རྒྱུག་ཤར་ལེན་ནས་ཊའིམ་སེ་ཀེན་ཌ་དེ་བྱེད་ཡ་རེད། ལྷམ་གོག་ཚང་མ་གོན་ནས། མི་ཊར་ག་ཚོད་རྒྱུག་ཤར་ལེན་ཡ་རེད། 100། ལག་པ་ལ་ག་རེ་ག་རེ་ཡོད་སྟོན་དང་ཅིག། ཇུ་ཏ། ཇུ་ཏ། སི་ལི་པར་ཇུ་ཏ། ཨོ་ཀེ། ད་དེ་རིང་ང་ཚོ་དེ་ལྷམ་གོག་བྱས། ཨ་ནི་དེ་ག་རེ་སི་ལྷམ་བྱས། ཨ་ནི་རྐང་རྗེན་མ་འདུག་སེ་རྒྱུག་བྱས། ཨ་ནི་ག་རེ་གྱོན་ན་མ་མགྱོགས་པ་རྒྱུག་ཐུབ་འདུག་ལྟ་ཡ་རེད་ད། ཨོ་རེད། ད་གང་ཞིག་ད་ལི་ཀི་ལ་ཁོ་རང་གྲོད་ཁོག་དེ་ཆེན་པོ་རེད། ད་ལི་ཀི། ཨ་ནི་ཀླད་པ་ཟི་རོ། ཡ་ཡ། སི་པིཌ་ཕོར་མུ་ལ་རེད། སི་པིཌ་ཕོར་མུ་ལ། V is equal to ཨ་མ་ཉ་ལ་རེད་ཉ་ལ། ཡ། ཨེ་སི་ལེ་རེ་ཤན། Speed is equal to distance. ཨེ་སི་ལེ་རེ་ཤན་ག་རེ། V. V is equal to V minus U. A is equal to A is equal to V minus U divided by time. ཨ་མ་སྨྱོན་པ་རེད་སྤུ་ཚང་མ། ཡ་ཨ་ནི་ཡ་ཡ། ཌིས་ཊེན་སི་ག་ཅི། SI ཡུ་ནིཊ་ག་རེ། SI ཡུ་ནིཊ། ཌིས་ཊེན་སི་ག་ཅི། ཌིས་ཊེན་སི། ཨོ། མི་ཊར། སི་པིཌ་ག་ཅི། སི་པིཌ་ལ་སི་པིཌ། Meter per second square. རྫུན་མ་རེད་མ་ལ་ཀེ། Meter square. Meter per second. ཨེ་སི་ལེ་རེ་ཤན་ག་ཅི། ཨོ་ཀེ་དམ་པ་འདུག་དོ། ཝོ་ཝོ་ཝོ། ཨེ་སི་ལེ་རེ་ཤན་ག་ཅི། Meter per square. Meter per square. ག་རེ་སི་ཀུ་ཝེར། མ་རེད། Meter per. ཨོ་ཀེ་ལི་ཀི་ལ། གྲོད་ཁོག་ཆེན་པོ་དེ་ལན་རྒྱག་སོང་ད་དེ་རིང་ཡ། ད་ཀེ་ད། འགྲོ་ཐུབ་རེད་ད། འགྲོ་ཐུབ་རེད། ཡ་ད་ལམ་ཁ། ད་ང་ཚོ་ལམ་ཁ་འདི་འགྲོ་བཞིན་འགྲོ་དགོས་འདུག་ད། དཀའ་ལས་དེ་སུས་ས་རེད། ཡིན་ན་ཁ་ཡོད་མ་རེད་ད། ཕར་འགྲོ་རོགས། ཁྱེད་རང་གིས་ངའི་ལྷམ་གོག་བཀྲུས་རེད། ཅ་པལ། ངའི་ཅ་པལ་འདི། ཁྱེད་རང་གིས་བཀྲུས་རེད་ད། ཨ་ར་ཨོ་ཀེ། ཨོ། ཏིས་ག་ལེ་ག་ལེ་འདུག་ཨ། ཅོ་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 ཏིས་ག་ཏིས་ག་ཏིས་ག། ཨོ་ཧུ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 ། ཨ་རམ་གི་སོང་། ཡ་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 ཡ། ཅོ་ཅོ་ང་ལ་ཆི་ད་ཨ་མ། ཡ་ཡ་ཡ་ཡ། ཨ་ཡ་སེམས་པ་བཟང་པོ་འདི། ཨོ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཆེ། ཨོ་ཀེ། ད་ང་ཚོ་དེ་ཕར་ཕྱོགས་སའིཌ་ལ་འགྲོ་ར། ཨ་ནི་རྒྱུག་ཤར་ཤི་མ་ཤི་ལས་རེད་ད་ཁོང་ཚོ། ཨོ་རེད། ད་ཁོང་ཚོ་ཕི་ཟིག་སི་ཤི་མ་ཤི་སྦྱང་གི་ཡོད་རེད། ཕི་ཟིག་སི་ལ་དབྱིངས་ཡོད་རེད་ང་ཚོ། དབྱིངས་ཡོད་རེད་ལ། ཕི་ཟིག་སི་ལ་སྨྱོན་པ་རེད་བ། སྨྱོན་པ་རེད། སྨྱོན་པ་ཊིམ། སྨྱོན་པ་ཊིམ་རེད། ཀླད་པ་ཟི་རོ། ཨལ་བར་ཨའིན་སི་ཊའིན་རེད། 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 ང་རེད། ཨ་མོ་ཚང་མ་ང་རེད། འདི་གི། ཡིན་ད། ཨོ་ཡེ། Good boy. ཐོ་མཱས་ཨེ་ཌི་སན། ཐོ་མཱས་ཨེ་ཌི་སན་ལ་སུ་རེད། ང་རེད་ང་། ལོ་སུ་ཡིན་འདི། ཐོ་མཱས་ཨལ་བ་ཨེ་ཌི་སན་རེད། ཨལ་བ་རེད། ཨལ་བ་ཨེ་ཌི་སན་མ་རེད། ཉི་མ་ཚ་པོ་འདུག་ཉི་མ་ཚ་པོ་འདུག་ཨ། ད་ཨ་འདི་ར་རེད་གནམ་གཤིས་འདི། ད་དེ་རིང་ང་ཚོ་ཡུ་ཊུབ་པར་ཆགས་ཚར། ད་ཡང་ཡུ་ཊུབ་ནང་བླུག་ཡ་ད་གབ་ཏུ་གོ་རོ། འདི་འདི། ཨོ་ཀེ། ཡ་གུ་རོ་ཡ་ཡ་ཡ། ཡ་ཡ་ཌི་སི་ཤི་ཀ་ད་ཡ་ཁྱོད་མིང་ག་རེ། ངའི་མིང་། ཆང་། ནེག་སི། ལི་གི། མེ་ཌམ་ཀུ་སུམ། ངའི་མིང་ཀུ་སུམ། མེ་གི་མེ་གི། ནེག་སི་ནེག་སི་རྒྱགས་པ། ངའི་མིང་པ་སངས། ད་སུ་རེད་སུ་རེད་སུ་རེད། ཡ་ཡ། ཁྱོད་མིང་བིཊ་བོག་སི་རེད་ཨ་ལེ། ཨར་ཇིད། ཨར་ཇིད་སིང་། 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 ཁོ་ཨ་ཅག་ལེ་འོར། ཀུ་ལི། མདོར་ན་ཧ་ཅག་ལེ་ཡོད་ཁྱོད། ཁྱོད་འཛིན་གྲྭ་ཚོགས་མ་རེད། ནང་ལ་ཅི་ཙམ་འཛིན་གྲྭ་ཚོགས་དགོས་ས་མ་རེད། དེང་སང་བུ་ཡིན། རེད་རེད། ཨོ་ཀེ་ད། ད་ང་ཚོ་རྒྱུག་ཤར་གློད་ས་འདི་འདི་རེད་ད། འདི་རེད། ཧུ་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 སྤང་ག་ལ། ཚ་བོ་ཡིན་ན་ཡག་པོ་རོ། ཡག་པོ་འདུག་ད། ཨོ་ཡག་པོ་རེད་དེ། ད་དེ་རིང་ང་ཚོ་འདི་ཡ་གུར་ཕུབ་ནས་བསྡད་ཤག་དེ་རིང་དགོང་དག་འདི་ལ། གུར་གུར་ལ་ན། གུར་གུར་གུར། གུར་གུར་གུར། འདི་ག་ཀེམ་ཀེམ། ཧ་གེ་ཧ་གེ་ཧ་གེ། This up the door. This གང་རྒྱུ་དུ་ཁབ་ཏུ་ཡོད་རེད། རེད། ཨོ་ཀེ་ད། སྐྱིད་པོ་རེད་ཤག་ད། ནག་པོ་ནས་ནག་པོ་ཆགས་ཀྱི་རེད་ང་ད། ཁྱོད་ད་ནག་པོ་ཆགས་ས་ཆགས་ཡ་ཡོད་ས་མ་རེད་ད། འདི་འདི་བེད་སྐོར་འདི་རེད་དོ་ཁྱོད། ནག་པོ་ར་གི། མར་ཀར་རེད་དོ་མར་ཀར། མར་ཀར། ཨ་ཕི་རི་ཀན་ཨ་ཕི་རི་ཀན། པ་སངས་བོའི་པ་སངས་བོའི། པ་སངས་གྲོད་ཁོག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  Six pack, six pack. Six pack coming soon. པ་སངས་ཁོ་རང་དྲང་པོ་བཤད་པ་ཡིན་ན་གཟུགས་པོ་ཤི་མ་ཤི་བར་སྦྱང་གི་ཡོད་རེད་ད། ཡིན་ནའི་ཁྱོན་ནས་ཁོ་རང་ཁོ་ཡི་ཡར་རྒྱས་འགྲོ་ཡ་ཅི་ཡོད་མ་རེད། ཟ་ཡ་དཔེ་ཉུང་ཉུང་མ་ཟ་ཡི་མ་རེད། ཡིན་ནའི་རང་འཇགས་རེད། རེད་རེད་རེད་རེད། དང་མོ་རེད་ཅོ་ཅོ་འདི། ཁོ་ཞེ་དྲག་ཟ་ཡི་མ་རེད། ཡིན་ནའི་རང་འཇགས་རེད། སྙིང་རྗེ། ཁོ་ནི་ང་ཚི་ལུ་མ་ཐལ་སྐྱོན། ངའི་ནང་མི་ཚང་མ་དང་རང་རེད། ཅོ་ཅོ་ག་པར་འགྲོ། རྫུན་མ་བཤད་དུས། ཨ་ཧ་མ་ཟ་བ་ཡ་རྒྱག་པ། དཀར་པོ་འདི་ད། པ་ལན་རྒྱུག་ཡ་དང་བཟོ། འདི་ད། པ་ལན་ཀ་པ་ལན་པ་ལན་པ་ལན། ཧོ་ཆུ་འདུག་ད་ཆུ། Be careful. Okay, be careful ལ་སྟ། ངའི་མེ་རམ་ཀུ་སུམ་སྤུན་ཀྱག་རེད་ལ་ཡིན། སྤུན་ཀྱག་སྤུན་ཀྱག་སྤུན་ཀྱག་ཡག་པོ་བར་ད། 100་མི་ཊར་ག་འདུག་ད། 100་མི་ཊར་ཡོད་རེད། ཨོ། ཀེ་ཁྱེད་ཚ་འགྲོ་ཤི་ཀ་སྟ། སི་པོར་ཊི་ཌེ་དེ་ལ་རྩེ། སི་པོར་ཊི་ཌེ་ད་དུ། ཧོ་སི་ཊེལ་སི་པོར་ཊི་ཌེ། ང་ལས་ཧོ་སི་ཊེལ་སི་པོར་ཊི་ཌེ། ཨོ་ཀེ་འགྲིག་རེད་ད། ད་གར་ཆིག་ལོག་གོ། ཨོ་ཀེ་ད་ང་ཚོ་རྒྱུག་ཤར་གློད་རེད་ད། རྒྱུག་ཤར་གློད་ས་ནས་ནི་ཁྱོད་ཚོ་ལྟད་མོ་སྟོན་ཆོག་ཅིག་ཨོ་ཀེ། ཨོ་ཀེ། མགྱོགས་པོ་བྱེད། ང་ཚོ་དུས་ཚོད་ཡོད་མ་རེད། ཨ་ཙི་ཨ་ནི་དུས་ཚོད་ལ་ན་རྩེད་མོ་རྩེ་ཆོག་རོ། འདི་ལ་འགྲོ་ཡ་མ་རེད། གྲོགས་པོ་ཚོ་ཕར་ཕྱོགས་ལ་རྒྱུག་ཨ། ངས་འདི་ལ་ཊའིམ་ག་ཡིར་ད། ངས་འདི་ཊའིམ་ག་ཡིར་ད། ཁྱོད་ཚོ་ཕར་ཕྱོགས། ཁ་ཡོད་མ་རེད་ཅི། ངས་ཊའིམ་ག་ཡིར་ར། ཊའིམ་ག་ཡིར་ར། ཊའིམ་ག་ཡིར་ར། སུ་སུ་ཊའིམ་གི་སུ་སུ་ཁྲེར་ཆེན་པ་ཨང་དང་པོ་དེ་འདི་རྩི་གོ་མ་རེད་ད། ཆ་ག་ཡོད་མ་རེད་གྲོགས་པོ། ཨོ་ཀེ། ཀི་ལེ་ར་བ་ཆ་ག་ཡོད་མ་རེད་ད། ཆ་ག་ཡོད་རེད་བསམ་གྱི་ཟེར། ཊའིམ་ག་ཡིར་ར་ཁྱོད་ཀྱི། མདོར་ན་གདོང་པ་སུ་སྟོན་ད། ན་ག་སུ་སྟོན། ཆ་མགྱོགས་པོ་ཆེ་ཆ། ཨང་དང་པོ་ལ་ཊའིམ་ག་ཡིར་ར། ཨ་རིན་ཨ་རིན། ཆེ། ཁོང་ཚོ་ཤི་རེད་ཨ། ཨང་དང་པོ། དེ་ལ་ལན་གཅིག་གང་དེ་ཨ་ཚང་མ་ལོ། ཨང་དང་པོ་དེ་ཊའིམ་ག་ཡིར་ར་ཁབ་ཏུ་ཁོ་རང། ཨང་དང་པོ་སུ་ཁབ་ཏུ། ཨ་ཙི་ངས་བཀག་ཡིར་སེམས་ཁྲལ་བར་མ་ཞིག་ཁྱོད་རང་། ཁྱོད་མང་པོ་བཀག་ཐུབ་མེད་ཨ། ང་ཐེངས་མ་མང་པོ་བཀག་ཐུབ་རེད། མེ་རམ་ཀུ་སུམ་ཨོ་ཀེ་རེད། ཨོ་ཀེ་རེད། དེ་ཚོ་ཚང་མ་མཉམ་དུ་རྒྱུགས་ཤེས་ཀྱི་ཡང་མིན་ན་མཉམ་དུ་རྒྱུགས་ན་ད་ཧ་གོ་མ་རེད་ར། འདྲ་བོ་འདྲ་བོ་ལིག་ར་ཡང་། ཙུན་དེ་ག་རེ་མཉམ་དུ་མཉམ་དུ། ཀུ་སུམ་རྒྱུགས་ན་ད་ང་ཚོ་འདི་ཆེ་བོ་རེད། ད་ཁོང་ཚོ་ད་སྒང་འདི་ཅ་པལ་གོན་ནི་ཊིམ་རེད་ད། སི་ལམ། སི་ལམ་གོན་ཆེ་ང་ཚོ་དེ་50་མི་ཊར་དེ་རྒྱུག་ཤར་གློད་ཡ་ལ་སི་པིཌ་ག་ཚོད་སྐོར་གི་འདུག་ཊའིམ་ག་ཚོད་སྐོར་གི་འདུག་ལྟ་ཡ་རེད་ར། ར། དེ་ནས་ཁྱོད་ཚོ་ར་ཁྱོད་ཚོ་ག་རེ་རྐང་རྗེན་མ་རེད། མ་ར་ཁྱོད་ཚོ་ག་རེ་ཅ་པལ་གོན་ནས་རྒྱུག་ཡ་རེད་བ། མེ་རམ་ཀུ་སུམ་རེ་ཌི་རེད་བ། ཡ་སི། གྲོ་ལུག་རེ་ཌི་རེད་བ། ཨོ་ཀེ་རྒྱག་པ། ཨོ་ཀེ་རེད་བ། པབ་ཇི། ཨོ་ཀེ་ད་ང་མཉམ་དུ་དེ་ནག་པོ་ད་རྡོ་རྗེ་ལ། ནག་པོ་ད་རྡོ་རྗེ་ལ་ཡོད་རེད། ད་ང་ཚོ་དེ་ལྟ་ཡོད་རེད་ད། རེ་ཌི་ཡིན་པ། ཡ་སྐར་མ་གཅིག་གོ། ད་ངའི་ཕོ་གསར་ཚང་མ་དང་མོ་གསར་རྐང་གཅིག་ཡོད་རྒྱུ་ཁོང་ཚང་མ་རྒྱུག་ཤར་གློད་ཚར་རེད་ད། ད་ཡིན་ནའང་ད་གང་ཞིག་ད་རི་ཌིང་ག་ནས་འགྲོ་ལེ་མིན་ད་ཧ་གོ་མི་འདུག་ད་ང་ཚོ་ཁོང་ཚོ་རི་ཌིང་ལ་ཅིག་ལྟ་ཡིན་ད། པིས། ད་རི་ཌིང་ག་ནས་འགྲོ་ལེ་ཡ། ཆང་ལ་ད་ཁྱོད་ཧམ་གོ་ཅ་པལ་ཨ་ནི་ག་རེ། Without shoe. ག་འདི་མགྱོགས་ཤོས་ལེ། ཉུང་ཤོས་ག་འདི་ཡིན་ན་འོ་འདི་མགྱོགས་ཤོས་ར། ཊའིམ་ཉུང་ཤོས་ག་འདི་རེད། ཉུང་ཤོས་ག་འདི་རེད། སི་ལི་པར་སྐབས་སུ་ཉུང་ཤོས་རེད་དེ། འདི་མ་རེད་མ་རེད་མ་རེད། ག་སྟོན་ད། Without shoe དང་། ག་སྟོན་ད། ཨོ། Sports shoes དང་without shoes དང་ཁྱོད་ལ། Okay, that means ཁྱོད་རྒྱུག་ཤར་མགྱོགས་ཤོས་གློད་ཐུབ་པ་ལ་ཁྱོད་ག་རེ་གྱོན་དགོས་འདུག་ཤུ་སི་གྱོན་ཡ་རེད་དོ། ཤུ་སི་གྱོན་ན་ཁྱོད་མགྱོགས་པོ་རྒྱུག་ཤར་གློད་ཐུབ་དོ། ཡང་མིན་ན་རྐང་རྗེན་མ་རྒྱུག་ཡ་རེད་དོ། ཀི་ལེར་རྒྱག་པ་ལ། ཚང་མ་གཅིག་པ། གཅིག་པ་རེད་དེ། གཅིག་པ་རེད་དེ། ཁྱོད་ད་རྒྱུག་ཡ་ཡོད་ས་མ་ནི་གཟུགས་པོ་འོ་ད་ད་ཧ་གོ་དེ། ད་མེ་རམ་ཀུ་སུམ། ཤུ་དང་སི་ལི་པར། སི་ལི་པར། ཅ་པལ་གྱོན་ན་ཁྱོད་རྒྱུག་ཤར་གློད་མགྱོགས་པོ་གློད་ཐུབ་རེད། ཨ་རེ་ཡིན་ད། ཅ་པལ་ན་without shoes. ཨ་མོ་ཤི་ན་ལ། མི་ནི་ཟུ་མ་འདྲ་མ་འདྲ་རེད་འདུག་ད། ནི་ཟུ་ཡ་ཨ་ལ། ལ། ཁྱོད་ག་འདྲ་རེད་ཤག Sports shoes དང་འདི་སི་ལི་པར། སི་ལི་པར། ཨ་ལས་རྐང་རྗེན་མ་རྒྱུག་ཐུབ་མི་འདུག་ཁྱོད་རྐང་རྗེན་མ་རེད་ག་རེ་རེད་གཞན་པ་ཞིག་རྐང་རྗེན་མ་རེད། རྐང་རྗེན་མ་ཡག་པོ་རྒྱུག་ཐུབ་མི་འདུག་རྐང་རྗེན་མ་ཡག་པོ་རྒྱུག་ཐུབ། རྒྱུག་ཐུབ་འདུག་ཡ་རྐང་རྗེན་མ་ཡག་པོ་རྒྱུག་ཐུབ་འདུག་ད་without shoe ཁྱོད་ག་ཚོད་རེད། 8་སེ་ཀེན་རེད་འདུག་རེད་འདུག་རེད། ད་མགྱོགས་ཤོས་ད་རྐང་རྗེན་མ་རྒྱུག་ཡ་རེད་ཤི་ཁྱོད། བོས། ལི་གི། Without shoes དང་སི་ལི་པར། ཨ་ལས་10་སེ་ཀེན་10་སེ་ཀེན་རེད་འདུག་ཧད། ཧད་ཨའིན་སི་ཊན། School shoes and tour shoe. Tour. ཧ། Tour, tour, tour. Tour shoes. Tour. ཝེ་ཝེ་ཝེ་གཅིག་ལས་བུ་གཅིག་ལས། ཝེ་ཝེ་བུ་གཅིག་ལས། Cockroach. Cockroach. ཡ་ཡ་ཡ་ཡ། ད་ང་ཚོ་རི་ཌིང་འདི་སྟེབ་སྟེ་འགྲོ་གི་རེད་ཤག་ད་དེ་དགེ་ལགས་ལ་གོ་བསྡུར་ཡ་ཆེད་དུ་རྫུན་མ་འགྲོ་ཞིག་བཟོས་འོ་ཁེ་ས་རེད་དེ་པ་རོ་ལ། ཡིན་ནའི་ཁ་ཡོད་མ་རེད་ར་ད། ངའི་ཡུ་ཊུབ་བི་ཌི་ཡོ་ད་འདི་ཚོ་དེ་འདི་གསང་བ་བྱས་ནས་དགེ་ལགས་ལ་མ་ལབ་རོགས་བྱ། ན་དངོས་གནས་བྱས་པ་ན་ག་དུས་མགྱོགས་ཤོས་རྒྱུག་ཐུབ། དངོས་གནས་བྱས་པ་ན་ལོ་ཇིག་བསམ་བཏང་ན། ཤུ་གྱོན་ན་སི་པོར་ཊི་ཤུ་གྱོན་ན་ད་མགྱོགས་ཤོས་རྒྱུག་ཐུབ་ར། དེ་ནང་ནས་ཊའིམ་ཉུང་ཤོས་དེ་སི་པོར་ཊི་ཤུ་ད་མ་པོར། ཊའིམ་ཉུང་ཤོས་དེ། དཔེ་ཆ་བཞག་ན་ཨ་ཕ་ལ་ཁ། ཨ་ཕ་ལགས་ཀོ། ཨ་ཕ་ལགས་without shoes ཨ་ལས་ཁྱོད་ད་འགྲིག་ཤི། Without shoes, sport shoes. Sport shoes དང་slipper གཉིས་སུ་མགྱོགས་མང་མགྱོགས་རྒྱུག་ཐུབ་རེད་ཁྱོད། ང་། Slipper. Slipper གྱོན་ན་མགྱོགས་རྒྱུག་ཐུབ་རེད་ཁྱོད། དངོས་གནས་རེད། དངོས་གནས་རེད། Sport shoes གྱོན་ན་མགྱོགས་རྒྱུག་ཐུབ་མ་རེད། ཧ་གོ་མ་དེ་ལ་slipper རེད། དེ་ལ་slipper ལས་ས་ལེན་བྱས་ཙང་ལེན། སོ། ལ། མགྱོགས་དང་མགྱོགས་དང་འདི་ཉན་མ་མགྱོགས་དང་། ཨོ་ཁེ། ཨོ་ཁེ་ར། Perfect. ཨོ་ཁེ་ར་ངས་ཁ་ཆེ། Perfect. ཁྱོད་ཀ་ཤོག་ཨོ་ཁེ་རེད་ཤི། མེ་རམ་སྐུ་གསུམ། ཨ་ལེ། ཨོ་ཁེ། ཁྱོད་ཀ་ཨོ་སམ་རེད་ཤི་ཡ། མེ་རམ་སྐུ་གསུམ་ཨོ་སམ་རེད་ཤི། ཨ་ནི་ཉན་མ་ཏིས་མགྱོགས་དང་། Booted. Slipper. Perfect, perfect. ད་གི་ལ་ལ་གོབ་ཏོ་ཡ་ར་ང་ཚོ་ཡང་ཏིས་ཅིག་ང་། ཡ་YouTube ལ་ལྟ་མཁན་ཡོད་རེད་ཚོ། YouTube བོས། ཁྱོད་ད་ཏག་ཏག་རེད་སེ། རྒྱག་པ། ཚང་མ་གཅིག་པ་རུང་ཡ་གི་10་second. ཚང་མ་10་second. ཏིས་ཅིག་མགྱོགས་དང་ཏིས་ཅིག་མགྱོགས་དང་། ག་རེ་ཁྱོད་ག་རེ་ག་རེ་ཡོད། བ་ཊ་ར་བ། བུཊ་བུཊ། བུཊ་ར་བ། བུཊ་ལ་10་བཞག་ར་བ། སི་ལི་པར་ལ་11་བཞག་ར་བ། འདི་ལ་བ་ཊ་བ་ཊ་རེད། ཨ་ལེ་བ་ཊ་དང་བུཊ། གཅིག་པ་རེད་བཤད་ཟེར། ད་གཅིག་པ་འགྲོ་བཞག་ན་འགྲིག་འདུག་ད་ཁྱོད་ད། ཁྱོད་ཚང་མ་གཅིག་པ་འགྲོ་རེད། ཨོ་ཁེ། Perfect, perfect. ད་ག་ཅིག་ཡིན་པས། ད་ག་ཅིག་ཡིན་པས། ད་དེ་སི་ངས་ངལ་གསོ་འགྲོ་རྒྱབ། སྐྱིད་པ་ལ་དེ་འདྲ། ང་རྒྱུག་ཤ་ལོས་ལབ་པས། རང་གི་ད་ང་བི་ཌིའོ་ཆི་གོ། ཅང་སོང་རེད་མ་རེད། ང་ད་5་second ནང་ལི་ཡིར་འདི། ཡིད་ཆེས་མི་འདུག་ཁྱེད་ཚོ། ཡིད་ཆེས་མི་འདུག་ཡ་ཡ་5་second ནང་ལི་ཡིར་ཡིད་ཆེས་མི་འདུག་ཅང་བི་ཌིའོ་རྒྱག་ཨོ་ཁེ། ཅ་པལ་དང་པོ་ཅ་པལ་མ་གྱོན་ནས་རྒྱུག་དགོས་རོ། ཨོ། དང་པོ་ཚ་ཡི་མི་འདུག་ཚ་གི་མི་འདུག་ཚ་གི་མི་འདུག་ཁྱེད་རང་ཅིག་གེ་རང་། ཨོ་ཨོ་རྒྱག་པ་ལ། ཕག་པ་ལ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཁ་ཙུམ་དག་ཡ་ཅོ་ཅོ་ཡ་ཡ་ཡི་རེ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཡ་རེ་ཌི། ཏིས་གོ་ཏིས་གོ་ཏིས་གོ་ཏིས་གོ། Get! On your mark! Get! Get! Set, go! ये क्या दे? कहीं बे? कहाँ पूरे तो अच्छा। ཡ། 11་second. ད་ཏིས་རྒན་གོག་ཆགས་ཤག་ད་ཏིས་རྒན་གོག་ཆགས་ཤག་ཡག་པོ་རྒྱུག་ཐུབ་མི་འདུག་སྔོན་མ་ང་སབ་ཇུ་ནི་ཡར་ཡིན་དུས་སྐབས་སུ་ཁྱོད་རང་སྨྱོན་པ་རེད་རྟ་རྒྱུག་པ་ནང་བཞིན། ཨ་ཀེ་ཨ་ཀེ། རྫུན་མ་ཡག་པོ་བཤད་ཀྱི་རེད་ཅོ་ཅོ་རང་འདུམ། ང་ནི་ཉི་མ་ཆུང་ཆུང་སྐབས་ཅི་ལྟ་ད་ཡོད་རེད། སོ། ཁྱོད་སྔོན་མ་སྐམ་པོ་སྐབས་སུ། རྒྱུག་ས་ལ་པིའོ་ནི་ཡང་ཕག་པ་ནི་ཡང་འགྲོ་དགོས་ཀྱི་རེད། ཨ་ཡོ་ད་ཁ་ཆེ་ད་འགྲོ་རེད། ད་དེ་འགྲོ་རེད་ད་ཨ་ཡོ། ཕོ་རེད་དེ་འདི་ཁྱོད་ཀུ་ཕ་ཧྥེ། ཡ་ཆེ་ག་བི་ཌིའོ་གྷ་ར་ཕར་གྱིས་ཤག་ཨ་མོ་མོ་མོ། བི་ཌིའོ་ཨོཕ་ཆི་མེ། ཨ་ཙི་ཨོཕ་ཆི་མེ་ད་རྒྱག་པ་དེ་སྐད་གྲགས་ཆེན་པོ་ར་ཁོང་ཡང་མི། ཡ་ཅི་ཅོ་ང་ལ་དའི་དའི་བི་ཌིའོ་ཆི་ལ། ཡ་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 ཕ་རྒྱུ་ཕ། ཅང་ཡིན་ད་ཡག་པོ་ཅིག་ཡིན་ད། ཨོ་ཁེ་ད་ང་ཚོ་ཆང་གི་རྩལ་ཅིག་སྟོན་འོ་ལ་སོ། ཨ་ཡ་དཀའ་ལས་ཧོར་ཁ་སུ་དཀོན་མཆོག་གསུམ། ཨེ་ཨེ་ངའི་སྒང་ལ་མ་ཆུ་མ་ཤི། ཨ་ཡ། ཝེ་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 ཝེ། ཕར་རྒྱུག་ད་མ་ཚུ་ཚུ་ཚུ་ལི་དུ། ཨ་ཕར་རྒྱུག་ཀ་ཡ་ཡ་རྒྱ་མི་རྒྱ་མི་རེད་མི་དེ། ཡབ། ན་མ་སེ། རྫུན་མ་བཤད། དེ་གཅིག་ཏུ་ན་ས། ཨ་རེ་དུ། ཕུ་ཇོག་ཇོག་ཇོག་ཀོར། ཡ་རྒྱག་པ་ཁྱོད་རྩལ་ཞིག་སྟོན་དང་། ཐུག་གི་ཐུག་གི་མི་འདུག་ནག་དྲ་ནི། སུ་ཇོ་དེ་འོ་དུ་ཁྱོད་ཚོ་མཐོང་གི་མི་འདུག་དེ་ད་དུ་ཞིག་ཀ་རི་ཁ་ནི་ཀ་བོ་མཐོང་གི་འདུག་སྟ་ན། ཨ་ནི་ཅི་ནག་པོ་རེད་ད་གོ། ནག་པོ་ཡིན་ན་སེམས་དགའ་རེད། ཀོང་ཕུ་ཅིག་གོ་དང་ད།